སྒོ་ང་གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ཚབ་ཚབ་ཅིག་ཆགས་སོང་། ཨ་མ་ང་རྩོམ་འབྲི་ཤེས་ར། ཅི་གཏོང་ཅི་བསམ་ནི་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་ནི་སེམས་ལ་ཡང་ཡང་ཨོ་ཡ་ད་འདི་ཡོད། ཁ་ལོ་འདི་བལྟས་ན་བེད་གླེང་ན་ཡང་ཁག་ཁུར་ཧ་ལོ་ཡ་ཁ་ལོ་དེ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མི་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་བརྙན་ཐུང་ལ་ཁྱེད་རང་ཚོ་དུས་ཚོད་བཏོན་ནས་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ད། ནི་གལ་སྲིད་གསར་པ་ཡིན་ན་subscribe བྱེད་ཡ་དྲན་པོ་མ་བརྗེད་རོགས་གནང་། ཨོ་ཁེ་ཡ། ད་རིང་ང་ཚོ་གཟའ་ཉི་མ་རེད། ཨ་ནི་འདི་ལ་ང་ཚོ་སློབ་གྲྭ་ཕྲུ་གུ་ང་རང་ཚོ་ཕྲུ་གུ་གུང་སེང་ཡིན་པ་ཞིག་ར། ད་རིང་ང་ཚོ་ཕྲུ་གུ་ཡིན་དུས་ལ་ག་འདྲས་བསྡད་ཀྱི་ཡོད་མེད་འོ་འདི་ཏོག་ཙམ་སྟོན་དགོས་བསམ་ཟེར་ར། ཨ་ནི་ཞོགས་ཀས་ད་ད་རིང་ཕྱི་པོ་འདྲ་ཞིག་ལངས། ཆུ་ཚོད་6དང་ཕྱེད་ཀ་ཙམ་ཞིག་ལངས་ཡོད། ཆུ་སླེབས་ས་ཞིག་མི་འདུག་ང་ཉལ་བསྡད་དུས་ར། ངའི་སྒེའུ་ཁུང་འགྲམ་ལ་འདི་ཡོད་ར། ཁ་སང་མོ་ཊ་ཆུ་ལུད་ན་ཆུ་མང་པོ་བབས་སྐད་ཆུ་ལུད་འགྲོ་འདུག་ཨ་ནི་སྐད་གོ་སོང་ར་ཡ། ཨ་གཉིད་སད་ལངས་ཡོད་ར། ཨ་ནི་ལངས་ཡོད་ད་ཉིན་རྒྱ་ཨ་མ་ལངས་ཚར་ཤག་དུས་དུས་ཡོད། ཨ་ནི་ཁྱི་ཚང་དེ་ཚོ་ཚང་མ་བསྐྲུན་པ་ཨེ་འདྲས་ཚོ་འོང་འདུག་ཡ། ད་ད་ལྟ་ང་ཁ་ལག་བཟོས་བསྡད་ཡོད། བྷི་རེག་ཕ་སི་ཊི་བཟོས་བསྡད་ཞོགས་ཇ་ཡ། ཨ་ནི་བག་ལེབ་བྱེད་ར། འདི་ག་ལ་ཡིན་ཏེ་ཨ་ལུ་བཟོས་ཡོད། ད་རིང་ང་ཞེ་དྲག་ཞོགས་ཀས་དམིགས་བསལ་ཞེ་དྲག་བཟོས་མེད། ཁ་ཅིག་ན་ན་ནང་གཙང་མ་བཟོས་དང་མཉམ་དུ་ལ་ཁ་ལ་ཁྱི་ཚང་སྤྲོད་དང་དེ་ལས་ཀ་དེ་ལ་བེད་ཁོ་རང་དེ་ཆགས་ཟེར་ར་བི་ཟི་བཟོས་ཐུབ་མ་སོང་། ཁྲ་སྐྱུག་རོ་ད་ཉིན་གུང་ང་སྤུ་གུ་དེ་ལ་ཡིན་ཅིག་ཁ་ལག་དེ་ཁ་ལག་ཡག་པོ་དམིགས་བསལ་ད་རིང་སྤུ་གུ་གཟའ་ཉི་མ་ར་ཉིན་ཅིག་སྤུ་གུ་མཉམ་དུ་དུས་ཚོད་བཏོན་ནས་ར་དེ་སྐྱིད་པོ་བྱས་བསྡད་དགོས་བསམ་ཟེར་ར། ཨོ་ཁེ་ཡ། ད་ད་ལྟ་ང་ཚོ་ཏོག་ཙམ་སྡུག་གར་བེ་ཐོ་ལ་བཀྲུ་རྒྱུ་ཡིན། ཨ་ནི་རྒན་འགྲོ་ག་ད་ཨོ་ལོ་དངོས་གྲུབ་རོ་ཅི་ན་ཉིན་བྱེད་ཁོ་རང་གཉིས་ཡོད། ང་ཚང་མ་དང་ང་རང་གཉིས་ད་ནང་གི་ཁ་ལག་བཟོས་དེ་ང་རང་གཉིས་འགན་རེད་ཡོད། ང་ཡང་འགྲོ་ག་ད་ཨོ་ལོ་དངོས་གྲུབ་ཁོ་རང་གཉིས་སྤུ་གུ་བལྟས། ལས་ཀ་དཀའ་ལས་ཁག་ཤོས་དེ་རེད། ད་སྤུ་གུ་བལྟས་རེད་ཡོད། ཞོགས་ཀས་ལ་སྤུ་གུ་ལ་ཁ་ལག་རེད། ཁ་ལག་དེ་ཚོ་ང་ཚོས་གྲ་སྒྲིག་བྱེད་ར། སྤུ་གུ་ཁ་ཚ་དེ་སྐྲ་བསྡམ་ཡས་དང་སྒྲིག་ཆས་གྱོན་ཡས་དང་ཁྲུས་རྒྱག་ཡས་དང་ཨ་ནི་སྤུ་གུ་གི་ཊི་ཕིན་བཅོམ་ཡས་དང་མང་ཆེ་ཁོ་རང་གཉིས། སྤུ་གུ་སློབ་གྲྭ་སྐྱེལ་ཡས་བྱས་ལས་ཀ་འགྲོ་ཡས་པུ་ར་ཁོ་རང་གཉིས་ཚང་མ་ཁོ་རང་གཉིས་བྱེད་དགོས་རེད་ད། ལས་ཀ་ཡ་སྤུ་གུ་ཁ་ཅིག་ལས་ཀ་དེ་ཡང་འགྲོ་ག་དང་ཨོ་ལོ་དངོས་གྲུབ་བྱེད་དགོས། ནང་གི་ལས་ཀ་དེ་ང་དང་ང་ཚང་མ་ཡིས་བྱེད་དགོས་རེད། ཡང་ཨོ་ཁེ་ཡང་འགྲོ་ག་འགྲོ་བྱེད་ན་ད་ལྟ་ཁ་ལག་རེད། སྤུ་གུ་ལ་ཁ་ལག་སྤྲད་དེ་ཤག་བསྟན་འཛིན་གདུགས་དཀར་ལ་ཡ་ཁ་ལག་སྤྲད་དེ་ཤག་ཡ། འདི་ལ་བསྟན་འཛིན་གདུགས་དཀར་ལ་ཁ་ལག་སྤྲད་དེ་ཤག་ཨོ་ཁེ་ཡ། ཨ་ཡོ། ཨ་ནི་ད་སྟོན་གི་སྟོན་གི་ཆོས་གོ། ཨ་ནི་ང་ཚོ་པཱ་ལགས་འགྲོ་བྱེད་ན་ཉིན་བྱེད་བི་ཛི་ད་ཞུ་གི་ད་ལྟ་མི་སི་ཏི་རི་ལས་གཟའ་ཉི་མ་ལས་ནས་མི་སི་ཏི་རི་ལས་མི་སི་ཏི་རི་མི་ཟེར་བས་ཡག་པོ་དཔེ་འདུག་ཉིན་བྱེད། ཨོ། ཉི་མ་ང་ཚོ་དེ་ཁང་པ་ཚོ་དེ་གཟའ་ཉི་མ་ལས་འོ་མ་ར་མི་སི་ཏི་རི་ཚོ་གཟའ་ཉི་མ་ལས་ལས་འདུག་བས། ཨ་དེ། བྷི་རེག་ཕ་སི་ཊི་དེ། དེ་ག་ལེ་ཞེ་དྲག་དོད་མ་སོང་ད་ཡང་། ཆུ་གི་ཡོད་པར་ད་དེ་ལངས་དང་ཆུ་ཁྱོད་མ། ཆང་ང་མོ་ཨ་ནི་ང་ཚང་མ་ལས་སེ། ང་ཚང་མ་ད་རིང་ཉར་ར། ད་ཨ་མ་ཁ་ལག་ཟ་ཤག་ཞོགས་ཇ་རང་ལ། བྷི་རེག་ཕ་སི་ཊི་ར། ད་ང་ཚང་མ། ད་རིང་ཁ་ལག་ཞིམ་པོ་མི་འདུག་ད་རིང་། བག་ལེབ་གཉིས་པོ། ཁྱེད་ག་ཅིག་ཟ་ཁ་ལག་ཟ་མེད། ད་ཚེ་འདི་དེ་དེ་རེད་དེ་ང་ཚོ་སྤུན་ཀྱག་བུ་མོ་ཤི། དངོས་གྲུབ། དངོས་གྲུབ་སྒོ་ཡོད་ཡོད་ལས་དེ། ང་ཚོ་འདི་དེ་དེ་ད་ང་ཚོ་ཚ་བོ་སྐོར་ལ་ཌི་སི་ཀ་སི་བྱེད་ཀྱི། ཨ་ནི་ད་ང་ཚོ་དེ་ཡང་ཞུ་ཡས་ལག་ནས་བྱེད་ཡོད་ལས་ཀ་བྱེད་དེ་ར་ཁུག་ཙག་ཙུག་བས་ད་ད་ལྟ་དེ་ཁ་ལག་བྷི་རེག་ཕ་སི་ཊི་ཟ་ར་ཨ་ནི་ང་ཚོ་དེ་དེ་ཁོང་ཚོ་གསུམ་ཟ་མ། དེ་ང་རང་གཅིག་པུ་གཅིག་ཟ་ཡིན་དེ་བྷི་རེག་ཕ་སི་ཊི། ང་ལངས་ཚར་སི་སུ་བཀྲུས་ཚར་སུ་བཀྲུས་ལ་དུས་སུ་གདོང་པ་ལ་པེག་ཅིག་བྱུགས་པ་ཨ་ནི་དེ་ཀོ་ཧྥི་ལེ་མོན་བཏུང་དུས། ནི་ཡང་འགྲོ་ག་དུས་ལས། སྔ་ཤོས་ཨ་ཅག་ལངས་ཤིག་ང་འདི་ལ་ལངས། ད་རིང་ང་མི་ཚེ་ཟ་ཟ་འདི་ལ་ཁོ་15ལ་ལངས། ཁྱི་ཚང་དེ་ཚོ་བཀྲུས་ཡས་ཚོ་དུ་མ་ན་སོང་། གནམ་གཤིས་ཡག་པོ་ཅིག་མི་འདུག་ཁ་རེ་ཁ་རེ་འདུག་པར་དུས་ག་ཚོད། གནམ་གཤིས་དྲོ་དུས་དྲོ་གནམ་གཤིས་དང་ད་ནི་ཆར་རྒྱག་དུས་ཡ། ད་འདི་མོ་ར་ཞུ་བ་དེ། ད་ཞུ་མ་རེད། ད་གཙོ་བོ་དེ་ད་ལྟ་གཙོ་བོ་དེ། ཨ་ཡོ་ཡོ་ཇོ་དེ་གའི་ནོར་རྒྱས་ཀྱི་ནོར་རྒྱས་ཀྱི་ཡོ་ད་དུས་ན་མཇིང་པ་ག་ལ་རྒྱུག་པ་ཞུ་དོ་ཡ། ད་དུང་ངུ་ནས་ས་ནི་ང་ཚོ་མོ་ལྟ་ག་འགྲོ་ས་ང་ཚོ་ལེ་ལེ་ཞིང་བསྡད་དེ་ད་སོང་ད་ང་ཚོ་མོ་ལེ་ས་ལེ་ས་ད་དུང་ནོར་རྒྱས་ཀྱི་ལ་རྒྱུག་པ་སྦོམ་པོ་ཅིག་ཞུ་ཤེས་ལ་ས་ཡ། ཨ་མ་དེ་འགྲོ་ཞུ་ས་རྒྱུག་པ་ཀྲབ་ཀྲབ་ཅིག་གིན་ལེ་ས་ཨ་ཡོ་ཅོ་ལ་ཡོད་འདུག་ལེགས་པ་ནི་སྟོན་ཚོད་འདུག་བ་ད་ཅི་ལ་ཤི་ལ་འབའ་ཡ། གསང་སྤྱོད་བཀྲུས་དུས་ད་དང་ཏག་ཏག་འདི་ལས་ས་ཁ་ས་ཨོ་ནན་ལས་ས་ཡ། ཡང་དེ་ཁོ་ཚོ་ནི་ཕྱི་ལོགས་ཁོ་ཚོ་དེ་གོམ་པ་རྒྱག་ནི་ཡོད་ག་རེ། ཆ་ཤིང་དེ་ཁྲོམ་ས་དེ་འགྲོ་ས་ཁྲོམ་ས་ཁྲོམ་ལ་འགྲོ་ས་ཏི་སི་ལ་ཡོད་ཉོ་ཆ་ཡག་ག་ལ། ཨ་ནི་བསྟན་འཛིན་ནོར་འདུག་ག་ལ་ད་ག་ཨིན་དེ། ཁོ་རང་ཁ་ལ་ད་ང་ལས་ཀ་མང་པོ་བྱེད་ར། ཁོ་སྤང་ཁར་ཉལ་ཟེར་ན་ལྕགས་ལམ་འདུག་ད་ཨ་ནི་ཐང་ཀ་ལ་འདུག་གི་མེད་ཉལ་གི་མེད་ལས་དོ། ཨ་ནི་འོ་ཆུ་ནི་ངའི་ཨེ་འདྲ་འོ་ཆུ་ང་ད་ག་འདྲ་ལས་ན་གང་བྱེད་ཡ་དེ་དོ། དེ་ན་ལ་འཛུལ་ར། ནི་ཁོ་འདི་དེ་ནི་ད། ཁོ་བར་བར་ད་ཡང་སེ་ཡང་སེ་ལྟ་འོ་མར་ཁོ་ཡ། ཁོ་ར་ལངས་འདི་དེ་དེ་ན་བླུག་ཡ་ད་ད། ལོ། ཝེ། དེ་ཚོ་འདུག་ག་འོ་འདུག་སྟེ་ལོ་ཨ་མ་ལས་ཀ་བྱེད་དུས་དེ་ལོ། ཡ་ད་ང་གཟུགས་པོ་ཁྲུས་རྒྱག་བྱིན་པ་ནི་ཁོང་ཚོ་དེ་ཁྲོམ་ལ་འགྲོ་དུས་སླེབས་ཟེར་ར། ད་འདི་ཁ་ལོ་ལ་བ་འདི་ཡ་ཆུང་དྲགས་ཤིག་ཨ། ངས་ད་ལྟ་ཅིག་ང་ད་ཆུང་དྲགས་ཤིག་ང་ཡ་རི་ཊརན་བྱེད་ཡ་རི་ཊརན་རེད་ར། རི་ཊརན་བྱེད་ཡ་ཡིན་ཁོང་ཚོ་ད་ལྟ་དེ་བ་ད་འགྲོ་སླེབས་ཟེར་ར། ད་ང་ཁ་ལག་བཟོ་ཡ་འགོ་བཙུགས་ཡ་ཡིན། ཨ་མཉམ་དུ་ཡང་འགྲོ་བ་འདི་ཉོས་ཤི་ད་རིང་། ཨ་ནི་ཡག་པོ་གཅིག་ལ་ག་རེ་རེད་ལབ་ན་ད་ང་ཚོ་སྤུན་ཀྱག་བུ་མོ་ཞིག་ཀྱང་ཡོད། མོན་སི་ཊར་བེད་ཁོ་ར་སྤང་མོན་སི་ཊར་སྤང་ཡིན་ད། བེད་ཁོ་ར་མ་ད་ཁ་ཚིག་ཟླ་བ་གཅིག་འགྲོ་འདུག་ད་ང་ད་ཡོད་མ་འཐུང་ནས་ཟླ་བ་གཅིག་འགྲོ་འདུག་ཡོད། ད་ང་མོན་སི་ཊར་གཏོང་གི་མེད། ཨ་ནི་ད་ད་ལྟ་ངས་བསྟན་འཛིན་གདུགས་དཀར་ལ་ནི་གི་ང་རང་ཕྲུ་གུ་ཆུང་ང་དུ་དེ་ཁ་ཚ་ཁོ་ལ། རྐུབ་བཀྱག་རོ་ཨེ་འདྲ་ཕོམ་ག་ཅིག་རྐུབ་བཀྱག་རོ་ཞིག་ང་ག་ཅིག་ར་ཡག་པོ་སླེབས་མི་འདུག་ཡ་ཆུང་དྲགས་ཤག་ཁོ་ད་ལྟ་ཟླ་བ་6་ར་བདུན་བརྒྱད་ལ་ཤོང་ས་མ་རེད། འོ་དེ་རི་ཊརན་བྱེད་ཡ་ད་དེ། ད་ང་ཚོ་མོ་གོ་མོ་གོ་ཨོ་ཤེན། ད་ཐམ་ཙབ་འགྲོ་ད་དེ་སི་བཏུང་དུས་གེ་སི་ཊྲིག་ཡ་ཁོ་ཚོ་ད་ཆེ་བཏུང་འོ་མ། ཡིན་ནའི་ང་མོན་སི་ཊར་བེད་ཁོ་ར་ང་བཏུང་གི་མེད་ད་ང་ཡ། ཡ་ང་ཁ་ལག་བཟོས་བཟོས་བྱས་ར། གསང་སྤྱོད་བཀྲུས་ར་ཨ་ནི་ཁྲུས་རྒྱན་པ་གསང་སྤྱོད་ཚོ་རུ་ཤ་ཤ་ད། ངོ་ར་ཤེས་ནི། མི་ཚང་མ་ད། གཞས་ཉན་གྱིན་ཉན་གྱིན་དུག་ལོག་སྐམ་གྱིན་སྐམ་གྱིན། ད་དྲན། ད་དྲན། མི་སེར་ལགས་ཆེ། ཨོ། ད་དེ་ཁ་ལག་ཉིན་གུང་ཁ་ལག་དེ། ལེགས་པི་སོ། ང་ཚོ་གི་སྐད་དེ་ཤི་ཏེ། འདི་ང་ཚོ་ཨམ་བུ་སོ་ལ་ཡོ། ཨམ་བུ་སོ་ལ་འདི་སི་ཡོད་རེད། འདི་འདྲ་ལ་ཡོད་ཤི་ཡོད། འགྲོ་ས་དེ་དང་ད་ལ་དེ་དང་། ཁ་ལག་ཞིམ་པོ་ཞིམ་པོ་ཞིམ་པོ། ཁ་ལག་འཐུང་གི་ཡོད་ས་མ་རེད། ཟ་རེད་ཁ་ལག་མི་གསར་བ་དེ་ཐུག་བཟང་པོ་རེད་ལ། ཧ་ཟི། མི་ཤི་དེ་ལ་དུག་སྡོང་ཟ་ཡ། ང་མ། དེ་ནི་ཡོང་རེད་མ། མི་ཤི་དུག་སྡོང་ཆུ་ལ་ཀ་ལ་ཁེ་ཆེ་ཆེ་ཡག་པོ་འདུག་ཡོད་ས་མ་རེད། མ་ཉེས་ལ་ཡོད་ཆེ་ཆུ་ལ་རེད་ཡ། ང་ལ་ཟ་མོན་སི་ཊར་བཏུང་མེད་ས་ང་དེ་འདྲ་རུ་བཏུང་གི་ཡོད། ཨ་མ། ཙོང་ སྟོང་ཟ་གྲོད་པ་བྱས་ཤག་ཨ་མ་ང་བཙོང་དུས་ཤི་ར། སི་པན་ལྗང་གུ་དེ་ཡང་སི་པན་ལྗང་གུ་དེ་ཨ་ཙར་རེད་དོ་ཡ། ཨོ་ཡ་ད་ཀ་སི་ཊོ་མར་ཁ་ཅིག་དེ་ད་པེ་ཀིང་རྒྱག་བསྡད་ཡོད། ཡ། གཉིས་བྱས། གསུམ་བྱས། བཞི་བྱས།